ཡང་དོན་ལ་དེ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 ། དེ་ལྕམ་ཡ་དེ་ས་དེ། དེ་ད་ཨན་ཊོ་པན་གྱི་དགོང་དག་ལའིཕ་དེ་འདྲའི་འདྲ་ཞིག་དེ་དགོང་དག་ལུགས་ཆའི་ན་ཊའུན་དགོང་དག་དེ་འདྲའི་འདྲ་ཞིག་ད་དེ་ཆའི་ན་ཊའུན་འདི་པ་རུ་ལས་ནི་དཔེ་སྙིང་རྗེ་མོ་མཐོང་བ་དེ། དེ་དཔེ་སྙིང་རྗེ་མོ། ད་དཔེ་སྙིང་རྗེ་མོ་འདུག་དགོང་དག་ལ། ཆའི་ན་ཊའུན་གེ་ཊི། ད་འོ་དེ་ནས་འོ་ཚོ་ནང་འགྲམ། འདི་ཟ་ཁང་ཙི་ཀི་དང་དེ་ཆ་ན། ཨོ་དེ་ཨ་འདྲེ་བོད་པ་ལ་ཆའི་ན་ཊའུན་འདི་ལ་པོ་ཏ་ལ་ཀི་ཆེན་ལ་ཡ་བྱེད་དེ་དེ། ཨ་འདི། དེ་ཞི་ལ་ཆེ་དེ། ད་སྦེལ་ཇམ་པོ་ཏ་ལ་ཁ་ཆེ། བྲོ་བ་ཅི་ཡིན་དང་། དེ་སྔ་ཅག་ཅག་འདུག་ཚ་གི་རེད་འདི། ཨ་འདི་ཕག་ཤ་དེ་ཞིམ་མདོག་ཁ་པོ་དཔེ་འདུག་ད་ཨ་མ་པོག་ཆི་ལི། ཨ་འདི་ཀྲིང་མོ་མན་ཐུང་རེད་འདུག་ད། མན་ཐུང་། གྱེས་དང་ཚ་ཚ། གྱེས་དང་ཚ་ཚ་རེད་འདུག་ཡ། འདི་བཟོ་ལྟ་མ་འདྲ་ཡིན་ཅོ་འདུག་100 དང་། གར་པོ་དང་། ཨོ་ད་ཅི། མང་གོ་ལ་སི་ཚེ་རིང་། སྦེལ་ཇམ་པོ་ཏ་ལ་ཟ་ཁང་རེད་ད། ཨོ་ད་དེ་སྦེལ་ཇམ་པོ་ཏ་ལ་ཟ་ཁང་ཁ་ལག་ཞིམ་པོ་ཞེ་པོ་འདུག་ད་རྗེས་མ་ཁྱེད་ཚོ་སྦེལ་ཇམ་ལ་སླེབས་ཀྱི་ཡོད་ན་དོ་ལེ་ན་ད། ད་ཟ་ཁང་པོ་ཏ་ལ་ཟ་ཁང་ཞིམ་པོ་དང་། ཁ་ལག་བྲོ་བ་ཆེན་པོ་ཨ་ནི་ད་མི་མང་པོ་ཞེ་པོ་འདུག་ཉིན་མོ། ཞིམ་པོ་འདུག་ཨ་ཅག་ད། ཡ། འགྲོ་ཡིན་ན། ད་སྦེལ་ཇམ་ཨ་ནི་སྦུར་སིལ་གྱི་ཨ་ནི་ཨེ་ཊོམ་ནིའམ་དེ་ཨ་ནི་ད་དེ་ང་ཚོ་མ་སོང་ནས་ཕ་རིས་ཀྱི་ཨེ་ཕེལ་ཊ་ཝར་འགྲོ་ལབ་ཀྱི་ད། ད་ལུང་པ་སོ་སོ་ལ་ག་ལ་བར་ད་ཁྱད་ཆོས་རེ་རེ་འདུག་ཡ། འོ་འདི་འགྲོ་ད་སྦེལ་ཇམ་ཡིན་ན་དམིགས་བསལ་གྱི་ཨ་ནི་འདི་ད་ད་འདི་ད་ཁོང་ཚོའི་གི་ག་ལ་བར་ད་སྐད་གྲགས་ཆེ་ཅིག་ཨ་ནི་ད་སྦེལ་ཇམ་ལ་སླེབས་ན་མི་ཚང་མ་ཡི་ད་འདི་ཧ་གོ་ཡ་ཨ་འདྲ་འགྲོ་ཅིག་རེད་ཤག་ཨ་ནི་ཁྱེད་ཚོ་འདི་འགྲམ་ལ་ང་ཚོ་ཕ་གི་འགྲམ་དུ་འགྲོ་ར། ཨ་ནི་ང་ཚོས་འདི་ཐེངས་མ་དང་པོ་ར་ཨ་ནི་ག་འདྲ་འགྲོ་ཞིག་བལྟ་བ་དེ་ནས་ཨ་ནི་དཔེ་སྙིང་རྗེ་པོ་འདུག་ར་བ། ཨོ་ད་དེ་འགྲམ་ནས་བལྟས་ན་དེ་འདྲ་འགྲོ་ཞིག་འདུག་སྙིང་རྗེ་པོ་ད། ད་སྙིང་རྗེ་དྲགས། དེ་ཁོ་རྒྱུག་ཆ་འགྲོ་དེ་འདྲ་འགྲོ་ཞིག་ད་ང་ཚོ་དེ་དེ་ནང་ལོགས་ལ་ད་ང་འགྲོ་ཡིན་པ་ག་འདྲ་འགྲོ་ཞིག་འདུག་ཨ་ནི་དེ་གང་ལ་ཡོད་རེད་ལ་ས། མི་གཅིག་ལ་ཊི་ཀེ་ཊི་ལ་སྒོར་མོ་ག་ཚོད་བཞག་པ། སྒོར་མོ་16་16་བཞག་དེ་འདི་ནང་ལ་ལ་ཨོ་ཝའོ། In 22 seconds, rest of Europe. Wow. In the 50s. Wow. Wow. It's amazing. Yeah. Isn't it? Thank you. So we are here at the top floor. Enjoy the view. Wow. Thank you. Right. See you in a bit. Yeah. So, ད་དེ་སྦུར་སིལ་ག་ཅི་བིའུ་འོ་ད། ཨ་དེ་མི་གི་བོལ་གཅིག་དེ་ག་ཅི་རྡོག་རྡོག་གཅིག་དེ་ད། མི་ནི་ཡུ་རོབ་ལ་བྲིས་དང་གི་སྙིང་རྗེ་ལ། ཝའོ་མི་གི་མཐོང་གི་ད། མི་ནི་ཡུ་རོབ་བྲིས་འདུག་ད་སྙིང་རྗེ་ལ། Wow, see. It's so beautiful. པེ་ལེས་ཕ་གི་པེ་ལེས་ཕ་གི་མ་རེད་ཕ་གི། Brussels Palace. ཡ་དེ། པེ་ལེས་ཕ་གི་འདུག་ཝའོ་ད་དེ་ནས་ད་དེ་སྦེལ་ཇམ་གྱི་སྦུར་སིལ་ཚང་མ་མཐོང་གི་འདུག་ད་དེ་ནས་མ་ད་ལམ་ཁ་སྙིང་རྗེ་ལ། ཨོ་དེ་སྙིང་རྗེ་པོ་ད། དེ་མི་རྡོག་རྡོག་ཅིག་དེ་ད་ཐུང་ད། ཁྱེད་རང་ཁྱེད་རང་མ་གི་ཆུ་ཕའུན་ཊེན་དེ་མ་ད་ད་ཨིན། ཨ་ལེ་ད་ང་ཚོ་གང་གང་རྡོག་རྡོག་དེ་གང་ལ་ཡོད་ས་རེད། རེད་གང་གང་མཐོ་ཤོས་དེ་ག་ལ་ཡོད་ར། མཐོ་ཤོས་རྡོག་རྡོག་དེ་གང་རེད་ཤག་མི་གཅིག་འོ་འོ་དེ་མི་ག་ཨ་འདི་གང་ནས་འདྲེ་སྟོན་ན་ད་ད། ཨ་མ་སྙིང་རྗེ་དྲགས་དེ། སྙིང་རྗེ་དྲགས་དེ་ད། ཁྱེད་གཉིས་བྱེད་ཀྱི་ཡོད་འགྲོ་དེ་ད། ཁྱེད་ཀྱི་ལྟ་ཆེ། ཨ་འདི་སྙིང་རྗེ་ལ། ང་ལ་སྒོར་མོ་808ལ་ཟེར་བ་ཡ། ཨ་ཧ། ཨོ་འདི་ག་རེད་ད། ཨ་འདི་སྙིང་རྗེ་ལ་བ། Oh my god. འདི་གཟུགས་འདི་སྙིང་རྗེ་ད་ད་ད། ཡ། སི་སང་ཡ་ཆགས་སོ། ཨོ་ད་འདི་ནང་ལོགས་ལ་ཡ་མང་པོ་ཞིག་ལྟ་ཡ་འདུག་ད་མ་ང་ཚོ་འདྲི་བསམ་མ་ས་ཡ། ང་ཚོ་ཕྱི་ལོགས་ནས་སྤྱིར་བཏང་ཡིན་ཕྱི་ལོགས་ནས་ད་ཨ་ཕ་ཡིས་ད་དེ་ཚོ་ཚང་མ་སྔོན་ནས་ཧ་ད་གོ་གི་ད་ཡ་ད། འདི་ནང་ལོགས་ལ་འདྲི་ལྟ་ཡ་ཡོད་རེད་ལ་ས་ཁོ་གི། ལོ་ངོ་ནོ་ར་མང་དྲགས་ཡ་ལྟ་ཡ་འདུག་ད་ཁོ་ཚོ་ཡི་འདི་རྡོག་རྡོག་ཚང་མ་ནང་ལོགས་ལ་ཤོ་རེ་རེ་རེ་བྱས་ནས་བེད་སྤྱོད་ཡག་པོ་དཔེ་བཏང་ཤག་སྙིང་རྗེ་དྲགས་ཡ་འདུག་ད་དེ་ལ་ད་གིན་ང་ཚོ་ཕ་གི་ལ་ཨེ་ཊམ་ད་ལྟ་ར་བ་ཡ་ད་འདི་མཉམ་དུ་ནི་ཊི་ཀེ་ཊི་འདི་མིའུ་ཛི་ཡམ་དེ་ཚུད་འདུག་ཨ་ནི་ཡང་སོ་སོ་ད་ན་ཡ་དེ། དེ་ཁོ་གཉིས་འགྲམ་འགྲམ་ལ་ད། ཁོ་ཕ་གི་ད་ཡ་ཨ་ནི་དེ་འགྲམ་ལ་ད། ད་དེ་འགྲམ་ལ་དེ་ཚོ་སྙིང་རྗེ་པོ་དེ་ས་ཆ་ནི་ཚོ། དེ། ཕ་གི་དེ་ལ་དེ་དམིགས་བསལ་གྱི་དེ། སྙིང་རྗེ་པོ་ཞིག་འདུག Five Buchwald ལ་ཤི། དེ་ཚོ་སྙིང་རྗེ་པོ། ད་འདི་ད་ལྟ་ཨེ་ཊོ་ནམ་ག་ཅེ་འགྲམ་ལ་རེད། དེ་ད་ང་ཚོ་ད་ལྟ་དེ་ཨན་ཊོ་པན་ལ་སུ་ཤི་ཟ་ས་ཅིག་ལ་སླེབས་བསྡད་རོ་ཨ་དེ། དེ་འདྲ་བོ་ཡིན་ན་ད་ལྟ་བོད་པ་ཨ་ཅེ་རེད་ཤི་ར་སུ་ཤི་དེ་ལ་ཡག་པོ་ཡོད་ལ་ས་ང་ཚོ་ལྟ་ཚོད་ཤི་ད་ག་ལས་འོ་ནས་ནང་ལོགས་དེ་འདྲ་འགྲོ་ཤི་འདུག་ནས་སྙིང་རྗེ་པོ་འདུག་ད། སྙིང་རྗེ་པོ། དེ་བར་དེ་སྙིང་རྗེ་པོ་ཞིག་འདུག་ཨ་ནི་ཁོང་ཚོ་དེ་དེ་དེ་ཤི། ནས་ཡག་པོ་ད། དེ་ཁ་ལག་གཉིས་ཡག་པོ་ཞིག་འདུག་ད། ད་སྦེལ་ཇམ་ལ་སུ་ཤི་ཞིམ་མདོག་པོ་ཞེ་པོ་དེ་འདྲ་འདུག་ད། ཡ། ད་དེ་བོད་པ་ཟ་ཁང་ཅིག་རེད་ཤག་སུ་ཤི་དཔེ་ཡག་པོ་འདུག་ཁྱེད་ཚོ་ཞལ་ལག་མཉེས་པོ་གནང་གོ་ཡ། ཡག་པོ་ད། ཞིམ་པོ་ད། ཨ་མ་དེ་ཚང་མ་བི་ཟི་ཞིམ་པོ་ད། ཝའོ། དེ་སུ་ཤི་འོ་ནས་ཡག་ཐག་ཆོད་འདུག་ད་རྗེས་མ་ཡང་སུ་ཤི་ལ་འགྲོ་ཡིན་འདི་སུ་ཤི་སྐྲག་སྐྱོ་རེད་ཤི་ར། ཨ་འདི་ཡང་ཐུག་པ་དང་མོ་མོ་སྐྲག་སྐྱོ་དེ་འདྲས་དགའ་ན། ཨ་འདི་ཕ་རའི་རའིས། སྤེ་ཤལ་ཕ་རའི་རའིས། ཨོ་འདི་རེད་ཤག་ཨ་ནི་དེ་སྦྱིན་བདག་ལ། ད་འདི་ང་ཚོའི་ས་ཨོ་འདི་ཁ་ཚ་གི་ཡོད་མ་རེད་ཤག་སྦྱིན་བདག་ཁོ་རང་རེད་འདུག་ད་དེ། དཔེ་ཡག་པོ་འདུག་ད་དངོས་གནས་བྲོ་བ་ ཆེན་པོ། དཔེ་ཞིམ་མདོག་པོ་བཟོས་ཤག་ལྟ་ན་དཔེ་ཞིམ་མདོག་པོ་བཟོས་ཡག་ད་སུ་ད་ཞིམ། ལགས་སོ། ཐུགས་རྗེ་ཆེ། ཡ། ལགས་སོ། ཡ། ས་ལ། ཞིམ་པོ་ད། ང་སྤུས་དག་ཞིག་རེད་སུ་ཤི། ཨན་ཊོ་པན་ག་གི་སུ་ཤི་ནམ་བར་ཝན་དེ་རེད་འདུག་ད། དེ་ཚེ་ཁ་ང་ནི་འདི་མཉམ་དུ་དེ་ཇུ་བི་ལི་རེ་ག་རེ་ཇུ་བི་ལི་རེ་ག་ད་སུ་ཤི་སྦེལ་ཇམ་ག་གི་བི་ཡར་ཡོད་ནི་མེད་ནི་འདིར་ཤག་ཡག་པོ་ད། ཡ་དཔེ་ཞིམ་པོ། ཁ་ལག་ནི་ཁ་ལག་དཔེ་ཞིམ་པོ་འདུག་ཨ་རེ་དོ་པོའི་འགྲོ་ཞིག་ཤག་གི་ལ་ཇུ་བི་ལི་རེ་ཨ་རེ་ཇུ་བི་ལི་ཇི་རེད་ད། ན་ཇི་རེད་ཇི་རེད། ཇུ་བི་ལི་ལ་ད། ཇུ་བི་ལི་ར། ཡ། ཇུ་བི་ལི་ན། ཡ་ད་ཁོང་ཚོ་གི་ཅིག་སྤེ་ཤལ་འདི་རེད་ཤག་ཁོང་ཚོ་གི་ཅིག་སྤེ་ཤལ་ལེབ་དེ་འདི། སུ་ཤི་སྐྲག་སྐྱོ་ར་བ། ད་བྲོ་བ་ཞིག་ལྟ་བ་ན་ཤི་ར་བྲོ་བ་འདི་ཁ་ལོ་ཕྱི་ལོགས་ལྟ་བ་ན་ཤི་དཔེ་ཞིམ་པོ་འདུག་མ་སི་རེད། ད་འདི་ལ་ལ་ཁ་གོ་ད་འཛམ་བུ་གླིང་ན། ཟ་བཏུང་ཟ་ཟ་ཟ་སྐྱིད་ཁ་གོ། ཡ་ཞིམ་པོ་འདུག་དང་། དེ་ལ་ག་རེ་ཡག་པོ་ད་བོད་པ་ར་ཡང་སོ་སོའི་བསམ་ཚུལ་དེ་ལ་ཡ་དང་བོད་པ། དཔེ་ཞིམ་པོ་འདུག་ Lisa, zum Glück zwei legen, ne? ཡ་ཡ་ཇོ་མ་ཁྱེད་ཚོ། འདི་དུ་བ་འདི་ཡིག་ཏུ་ནི་ལྟ་ད་ར་སོ་སོ། ཡ་ཨན་ཀྲུ་པེན་ནི་ན་འདི་ཆུ་ལ་དུ་མི་ལ་ཡིན་ར། དུར་ནི། དུར་ནི་ངོ་ཅོ་ལ་ལེན་ན་ར་དེ། ངོ་ཅོ་ཅོ་པེ་ཧ་ས་ལམ་ད། འདི་ཞིམ་པོ་འདུག་བོད་པ་རེད། ཨ་ནི་ཞིམ་པོ་འདུག་བོད་པ་སོ་སོ་སོ་རྒྱབ་རྒྱབ་མ་འདུག་འོ་དེ་ར་སོ་སོ་རྒྱབ་པོ་ཡིན་གྱི་རྣམ་པ་ལ་བལྟས་བྱས་འདི་གཅིག་པུ་མེད་པ་བྱས་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་དཔེ་ཡག་པོ་འདུག་ཡ་ད་ང་ཚོ་བི་ཌིའོ་བཟོ་ང་ཚོ་ངོ་ཤེས་པ་ནི་མར་ད། ཡ་འོ་དེ་ནི་མར་ད། ཡ་ཡ་ཁ་ཤས་ས་ནས་ཀྱང་སོ་སོ་ངོ་ཤེས་པ་རེད་ཤེས་སོང་མར་ད། ད་ག་ཚོད་འདི་སླེབས་ནས་འདི་ཡག་པོ་ཡོད་ལ་གོ་ས། འོ་འདི་སླེབས་ད་ནི་གོ་བ་ནང་བཞིན་གྱི་དངོས་གནས་ཡག་པོ་འདུག་ཁ་ལག་སྦྱིན་བདག་ཁོ་རང་ཡིན་ན་སྦྱིན་བདག་མཉམ་ཆུང་ཡག་པོ་ You cannot eat for all. You cannot eat. ད་ཁོང་ཚོ་ཟ་གི་ དེ་ཧུ་ཡག་པོ་ཟ་གི་འདུག་ཧུ་ཡག་པོ་ཟ་འདུག་བ་ད་ང་ཚོ། Yes, but we two, and look, we have still more, four more. So you can see. How did you eat it? ཡ་ད་ཁ་ལག་ཟ། Oh, they're sweet. མི་འཛམ་གླིང་ནས་མི་རིང་ཤོས་ཁོ་རེད་ཤག་སྟེ། དེ་ཡ་ད་ཁོང་ཚོ་བྱེ་མ་འོ་ནས་ཞུ་དེ། ཁོང་ཚོ་ཚོང་དེ་ནས། ཨ་ས་བྱེ་མ་འོར་ངན་རེད་ཤག་ད་མཐོང་ས་དེ་གི་གྲུ་གཟིངས་དེ། ད་པད་མ་ལ་ཡི་གེ་འགྲོ་གི་ལའོ་ར། ད་དེ་ཡི་གེ་ད་པད་མ་ལ་ཡི་གང་འགྲོ་གི་ས། ད་ཧོ་ལན་ཡི་གང་ལ་དེ་ན་ཧོ་ལན་སི་པོར་ཚང་མ་མཐོང་གི་རེད། ཧོ་ལན་བིའུ། ཏུ་ས་ར། ཏུ་ས་མ་ར། ང་ཞིག་ཏུ་པད་མ་ལ་ད་ཨ་ཕ་འགྲོ་ཡ་ད་ད། ང་ད་འགྲོ་ཡིན་ཞེ་དྲག་ད་གྲུང་ད་པད་མ་ལ་འགྲོ་གི་ཡོད་ལ་ད་དེ་ཤ་ཡོད་དང་། ང་ད་ཞེ་ས་རོ་མ་ད་ད་ཡོད་ཞེ་ན། ག་ལེ་སྟ་པད་མ་ལ་འགྲོ་ས་ཡི་གེ། ཁྱེའུ་ད། ང་ཚོ་དེ་སླེབས་ད་གང་ལ། པད་མ་ལ་འགྲོ་ས་ལ། དེ། མོ་ཨེ་སྒོར་ག་འདྲ་འདུག་དེ། དེ་ད་དེ་ནི་མ་ཚང་མ་མཐོང་གི་འདུག་དེ། ཨོ་ཁེ། ད་སྐྱིད་པོ་བྱུང་ས། དེ་ད་དེ་ནས་ཨམ་ས་དམ་ལྟ་ད་དེ་ནས་འདུག་ག་ལི་ཅན་ཁོ་ར་ཅན་ལྟ་ད་ཨམ་ས་དམ་ཚང་མ་མཐོང་བ་ད། དེ་འདི་པ་ར་ལ་སྙིང་རྗེ་ལ། ཨ་ཕ་ཤོག་དེ། ས་ཆ་ཡའི་སྙིང་རྗེ་འདུག་ད་རྒྱབ་ལོ། ད། ད། ཡ། དེ་ད་ད་དེ་ཧ་འདྲ་སྙིང་རྗེ་འདུག་དེ་ཕ་གི་མགྱོགས་སུམ་རྒྱུ་དེ། ཁོང་ཚོས་དེ་གྲུ་གཟིངས་འགྲན་བསྡུར་འགྲོ་བྱེད་དེ་སྙིང་རྗེ་ལ། ད། ཡ་འདི་པ་ར་དཔེ་སྙིང་རྗེ་འདུག་ས་ཆ་སྙིང་རྗེ་འདི་ཁང་པ་དང་འདི་ཚོ་བཟོ་ལྟ་འདི་ཚོ་སྙིང་རྗེ་པོ་འདུག་ད་པ། ད་ག་རེ་ཡིན་ནའི་ཚང་མ་སྙིང་རྗེ་འདུག་དེ། ད་དེ། ད་སུ་ཡང་འཆམ་འཆམ་འགྲོ་མཁན་ཡིན་ན་འདྲ་འགྲོ་ཡ་ཡོད་འདུག་ད། དེ་ད་ད་སྙིང་རྗེ་ལ་ས་ཆ། དེ་ཁང་པ་དེ་ཚོ་སྙིང་རྗེ་དྲགས་ད་ད། དེ། ང་ཚོ་ཨ་ཕ་པར་རྒྱག་པའི་འདི། འགྲམ་ལ་སྟོན་ན་ཁྱེད་ཚོ་ལ་ད། དེ་དེ་འདྲ་སྙིང་རྗེ། དེ་ཁང་དེ་ཁོ་གཉིས་ཤུད་བྱེད་དེ། ཡ་ཐང་ས་མཉམ་དུ་འཇུ། ཡ་པད་མ་ཏིས་པད་མ་ཨ་མ་མཉམ་འགྲོ་ཏིས་ཀུ། དེ་དེ་ལ་འོ་འདི་སྟབས་བདེ་བོ་འདུག་སོ་སོ་བ་ཚོ་བི་ཛ་ཀར་ཌི་འདུག་ར་ཤ་རྒྱག་དེ་འགྲོ་ཤ་ཊི་ཀེ་ཊི་འགྲོ་དམིགས་བསལ་ཡང་མ་གཏོགས་ཅ་སང་གུ་བྱེད་འོ་མི་འདུག་ཨ་ནི་མར་ཐོན་དུས་ཡང་ཨའུ་ཊི་ལ་ནི་ཡང་ཀར་ཌི་རང་འཇགས་བཏུ་ཡ་རེད། འོ་འདི་ཡག་པོ་འདུག་སྟབས་བདེ་བོ་ད། དེ་དུམ་བདེ་བོ་འདུག་དེ་དུམ་བདེ་བོ་ཆེ་འོ་ལས་སླ་བོ་འདུག་སོ་སོ་ག་ཅེ་མ་སི་ཊར་ཀར་ཌི་ཤ་རྒྱག་བཏུ་ནས་འགྲོ་ཤ་ཡ་འདུག་ཡ། མར་ཐོན་དུས་མར་ཅེག་ཨའུ་ཊི་བྱེད་ར་ཨ་ནི་ཚར་ཤི། ཅེག་ཨའུ་ཊི་མ་བྱས་ན་ཡང་འགྲོ་དེ་ཡིར་ལ་སྟ། འོ་འདི་གཟབ་གཟབ་བྱེད། ད་ང་ཚོ་རི་ལི་སྒུག་དེ་སྐར་མ་2་ནང་སླེབས་ཡི་འདུག་ད་ང་ཚོ་རི་ལི་འདི་ན་འགྲོ་ཡ། སོ། འགྲོ་ཨ་པད་མ་འགྲོ། ཨ་ཕ་མཉམ་དུ་ཤོག་ཨ་ཤོག་ཤོག་དེ་འོ་འདི་འགྲོ་ཨ་མ། ཡ་དེ་བ་རི་ལི་དང་ཚོ་འོ་གཙང་མ་འདུག་ར། དེ་ནས་ཡ་ལན་དེ་ནང་ལོགས་འདུག་ཕ་ཆུང་བ་ཕ་ཆུང་བ། དེ་འོ་འདི་དེ། དེ་གཙང་མ་གཙང་མ། དེ་མ་སུ་དེ་དེ་ད་ས་ཡ་སི། Oh my god. ཡ་དེ་དེ། ད་ས་ཕི་གེ་ཇོ་ཨ་པ་ཡིན། དེ་མ་དེ་ཤོག་དེ་དེ་དང་མི་ལི་འདུག་དེ། ཞིམ་པ། དེ་མ་ང་གཉིས་དེ་དེ་ར། ཨོ་ད། ཨོ་པད་མ། ཨ་མ་ཨ་ཙི་ད། ཨ་མ་10་འགྲོ་འདུག་ར། ཨ་མ་10་འགྲོ་འདུག་དེ་ད་ཁོང་ཚོ་ཡི་རྒྱལ་ས་འགྲོ། སེན་ཊར་སི་ཊི་འདི་རེད་ཤག་ད་ཨེམ་སི་ཊར་ཌམ་ག་ཅི། འདི་འགྲོ་ཤག་འདུག་Natürlich, da sind wir gestartet. ཁོང་ཚོ་རྒྱལ་ས་ཡག་པོ་འདུག་དང་ས་པད་མ། ད་ང་ཚོ་འགྲོ། གྲུ་གཟིངས་ལྟ་ད། འོ་འདི་དེ་ད་མ་ལྟ་ད་ཏིས་ཁོ་འདི་གྲུ་གཟིངས་ལི་དེ་ལྟ་ད་འོ་ལ་ཁོང་ཚོ། ཁོ་ཚོ་མ་ལོ་ཐའི་ཅི་འདུག་ཡ། ཨོ་ཁོང་ཚོ་གྲུ་གཟིངས་ནང་ལ་ལྟ་ད་བཏུང་ཡས་དང་འདྲ་མི་འདྲ་འདུག་བའི་ལས་དེ། ཨོ་དེ། ཡ། འགྲོ། ཨོ་རྫིག་པོ་འདུག་ད། དེ་ཏིས་གོ་ཨ་ཐང་ས་འགྲོ་འགྲོ་འགྲོ། ཡ་དེ་ནང་ལོགས་འདྲ་ཞིག་ད་སྙིང་རྗེ་ལ། ཨོ། ཡ། འགྲོ་འགྲོ་འགྲོ། ད་ད་ནང་ལོགས་ཧ་རེ་ཤ། རེ་སི་ཊོ་རན་ཊི་ཏིས་གོ་དེ་གོ་དེ་ཏིས་ཝེཊ། ཧ་ད། ཁོ་གཉིས་མཉམ་འགྲོ་ར་ཞུ་ཤེས་ད་ད་ཁོ་རང་གཉིས་ཁོ་རང་གཉིས། སྐད་ཆ། ང་ཚོ་གང་ཐུག་ཐུག་སྟོན་ར་དེ་ས་ཆ་དཔེ་སྙིང་རྗེ་འདུག་ནས། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་མཇུག་ལ་ཡང་ས་ཆ་གཞན་པ་འགྲོ་དུས་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་ཡང་རྗེས་སུ་མཇལ་ཡོང་། ཨ་ནི་གསར་པ་ཡིན་ན་ཨ་ནི་V4་སྒྲོལ་དཀར་ཕེ་མི་ལི་ང་ཚོ་བཞི་ལ་ཨ་ནི་ཚོགས་ཞུགས་གནང་ཡ་དང་ཨ་ནི་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་འོ་འདྲ་ད་དེ་རིང་དེ་སྦེལ་ཇམ་ལ་ཅོ་ཅོ་དང་ཨ་ཅག་གའིཌ་ཡག་པོ་ཡོད་ར། ཨ་ནི་ལམ་སྟོན་བྱེད་མཁན་ས་ཆ་ཁ་ཆེན་ཁོང་ཚོ་འདི་པ་བསྡད་མཁན་ར། ཨ་ནི་འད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 ི་ལ་ནི་སྟབས་བདེ་བོ་ཞུ་འདུག་ད་སྔོན་མ་ང་ཚོ་པེ་རིས་དང་ཨི་ཊ་ལི་འདུག་ཨ་ལ། ང་ཚོ་གཅིག་པུ་ར་ད། ཨ་ནི་འོ་འདི་ཏིས་དཀའ་ལས་ཁག་པོ་འདུག་ཨ་ཡ། འདི་ནས་ལྟ་ད་བ་ལྟ་ད་ད་འདྲ་སྙིང་རྗེ་བོ་འདུག་སྙིང་རྗེ་བོ་དཔེ་འདུག་ར་ས་ཆ་ཚང་མ། CMRS is gas. ད་དེ་ཨམ་སི་ཊར་ཌམ་གྱི་སྐད་གྲགས་ཡོད་ནི་མེད་ནི་གཅིག་ས་ཆ་དེ་འདུག་བྱས། ད་འདི་འདི་ལ་ད་ཁོང་ཚོ་ལམ་ཁ་དམར་མོ་རེ་ཅིག་ལབ་འདུག་ད་འོ་དེ་དེ་ནས་མར་རེད་ཤག་འདུག་བྱས། དེ་ནས་མར་དེ་ནས་ཚང་མ་དེ་འདྲ།